བརྙན་ཐུང་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཁ་ཆེ་བརྙན་ཐུང་འདི་ག་ཆགས་ལབ་ན་ར། ཚང་མས་མཁྱེན་གྱི་ཡོད་ཀྱི་རེད། ཨ་ནི་རྒྱལ་སྤྱིའི་རྩེད་འགྲན་གྱི་འཛོམས་ཨིན་ཇི་ཐོག་ནས་ཞུས་ན་ཨོ་ལིམ་པིག་ཞིག་ཡོད་ར། ཨ་ནི་འོ་འདི་རྒྱ་ནག་ལ་བཏང་ཡ་ཡིན་པ་གཏན་འཁེལ་ཡོད་ར། ཡིན་ན་ཡང་ང་ཚོ་བོད་མི་རྣམས་ཀྱིས་ཡོད་ར། དེའི་ཐོག་ལ་ངོ་རྒོལ་གནང་དགོས་རེད་ཞུ་ཡ་ཡིན། གང་ཡིན་ན་ག་རེ། རྒྱ་ནག་གཞུང་གིས་ཨ་ནི་ང་ཚོའི་བོད་ཀྱི་ས་ཆ་དེ་ཡོད་ར་ང་ཚོ་འཕྲོག་ཡིན་ཙང་ཨ་ནི་ང་ཚོ་དེ་ད་ལྟ་རྒྱ་གར་ལ་བཙན་བྱོལ་ཐོག་ནས་ཞུ་གནས་དགོས་རེད་ཞུ་ཡ་ཡིན་ར། ཨ་ནི་འོ་བྱས་ནས་ང་ཚོ་བོད་མི་རྣམས་ཀྱིས་ཨ་ནི་དེའི་ཐོག་ལ་ངོ་རྒོལ་གནང་དགོས་རེད། བྱས་ཙང་ཨ་ནི་དེ་རིང་ཧུན་སུར་རབ་རྒྱས་གླིང་ལ་ཡོད་ར། ཨ་ནི་ལྡི་ལི་བསམ་ཡས་གླིང་གི་གཞུང་མི་དང་ཨ་ནི་དང་བླངས་དོན་གཉེར་ཚོ་ཡིས་ཨ་ནི་གནས་ཚུལ་དེའི་ཐོག་ལ་ཡོད་ར། ཨ་ནི་མི་གང་མང་ལ་ཁྱབ་བསྒྲགས་དང་གསལ་བསྒྲགས་བྱེད་དམིགས་ཡུལ་འདི་འཁྱེར་ཡོད་རེད། ཨ་ནི་ག་རེ་ཁོང་ཚོའི་དམིགས་ཡུལ་བརྗོད་གཞི་གཙོ་བོ་འདི་ག་རེ་ལབ་ན། Boycott Beijing Winter Olympics 2022 ལབ་ནས་ཡོད་ར། ཨ་ནི་དེ་མ་ཟད་ཨ་ནི་ཁོང་ཚོས་ཡོད་ར་ག་རེ་སྦག་སྦག་བཏང་ནས་ཡོད་ར། ཨ་ནི་སྦག་སྦག་དང་ག་རེ་འདི་ཚོ་བཏང་ནས་ཨ་ནི་མི་གང་མང་ལ་ཡོད་ར། ཨ་ནི་ག་རེ་སྐད་ཆ་གནས་ཚུལ་དེའི་ཐོག་ལ་ཨ་ནི་གསལ་བསྒྲགས་དང་ཁྱབ་བསྒྲགས་གནང་དགོས་རེད་ཞུ་ཡ་ཡིན། ག་རེ་ས་ཆ་ཡོད་ར་ག་བ་ག་ས་ལ་ཕེབས་དགོས་རེད་ཞུ་ཡ་ཡིན། ག་རེ་ཉི་མ་ཁ་ཤས་སྔོན་ལ་ཀོ་ལི་གྷལ་ཕེབས་ཤག་ར། དེ་རིང་ཧུན་སུར་ལ་ཕེབས་སོང་ར། ཨ་ནི་ཉི་མ་ཁ་ཤས་རྗེས་ལ་ཨ་ནི་མོན་གྷོ་དང་བེ་ལ་ཀུ་པི་དང་གོ་བ་དང་ཨེ་འདྲི་ག་རེ་ག་རེ་ཨ་ནི་ག་རེ་ས་ཆ་ག་བ་ག་ས་ལ་ཨ་ནི་གནས་ཚུལ་དེའི་ཐོག་ལ་ཁྱབ་བསྒྲགས་བྱས་རེད་ཤག་ཨ་ནི་དེ་རིང་ཁ་ཆེ་བརྙན་ཐུང་འདི་འོ་དེའི་ཐོག་ལ་ཡིན་ཞུ་ཡིན། ཨ་ནི་ཚང་མ་ལ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། བརྙན་ཐུང་སྤྲོ་བོ་བྱུང་ན་ཨ་ནི་དགའ་རྟགས་སྐྱོན་རོགས་གནང་། ཨ་ནི་ངའི་ཅེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་གནང་། ཁྱེད་རྣམ་པ་ལྷན་རྒྱས་ཚོས་ཁོང་ཚོ་ག་བ་ག་བ་ལ་ཕེབས་ཀྱི་འདུག་ཨ་ནི་ག་རེ་ལས་འགུལ་ག་ག་སྤེལ་གྱི་འདུག་དེ་ཚོ་གཟིགས་ཡིན་ན་ཨ་ནི་ཁོང་ཚོ་ལ་ཡུ་ཊུབ་ཅེ་ནལ་ཅིག་ཡོད་རེད། ཡུ་ཊུབ་ཅེ་ནལ་མིང་ལ་RTYC ཨ་ནི་ལྡི་ལི་ལབ་ནས་ཡོད་རེད་ཞུ་ཡིན། ཨ་ནི་འོ་དེ་ནང་ལ་ཨ་ནི་ཁོང་ཚོ་བརྙན་ཐུང་བླུགས་རེད། ཨ་ནི་བརྙན་ཐུང་དེ་གཟིགས་རོགས་གནང་། ཨ་ནི་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་རང་ཁོང་ཚོ་ལ། ཨ་ནི་ཨིན་སི་ཊ་གྷ་རམ་ནང་ལ་ཡོད་རེད། ཨིན་སི་ཊ་གྷ་རམ་དེ་མིང་ལ་RTYC_Delhi ལབ་ནས་ཡོད་རེད་ཞུ་ཡིན། ཨ་ནི་ཨིན་སི་ཊ་གྷ་རམ་དང་ཡུ་ཊུབ་གཉིས་ཀ་ནང་ལ་ཡོད་རེད། ཨ་ནི་ཕེ་སི་བུག་ནང་ལ་ཡོད་རེད། RTYC ལྡི་ལི་ལབ་ནས། ཨ་ནི་འོ་དེ་ཁྱེད་རྣམ་པ་ལྷན་རྒྱས་ཚོས་གཟིགས་ཤོག་རེད་ཞུ་ཡིན། ཨ་ནི་ཕོ་ལོ་དང་སབ་སི་ཀ་རའིབ་བྱེད་མ་བརྗེད་དྲན་པ་མ་བརྗེད་རོགས་གནང་། ཨ་ནི་ངའི་བརྙན་ཐུང་འདི་སྤྲོ་བོ་ཡོང་རེ་བ་ཡོད། ཚང་མ་ལ་བརྙན་ཐུང་མཐའ་མ་དབ་གཟིགས་རོགས་གནང་། དབུ་མའི་ལམ་ལ་གི་བའིག་རེ་ལི་ནང་ལ་ཁོ་རང་བེ་ལ་ཀུ་པི་ནས་བྱས་ནས་དེ་ཚགས་པ་ང་ཚོ་མཉམ་པོ་འཛུལ་ཞུགས་གནང་རེད། བེ་ལ་ཀུ་པི་ནས་རེ་ལི། རའིཊ་རའིཊ། དབུ་མའི་ལམ་རའིཊ། ཡུ་ཊུབ་ནང་ལ་RTYC སབ་སི་ཀ་རའིབ་བྱེད་རོགས་བྱེད་ལྡི་ལི། RTYC ལྡི་ལི་ཡ། RTYC ལྡི་ལི་ལ། ཆེ་ལགས། ཐུགས་རྗེ་ཆེ། བཀའ་དྲིན་ཆེ། འདི་ཕྱོགས་ལ་རྒྱ་གར་གྱི་རྒྱལ་དར་དང་འདི་ཕྱོགས་ལ་བོད་པའི་རྒྱལ་དར་བཙུགས་འདུག Boycott Beijing་2022། ཡག་པོ་ཞིག་ལྡི་ལི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས། Regional Tibetan Youth Congress Delhi's bike rally from Bengaluru to Delhi, No Beijing་2022. We urge people of the world to support Tibetan cause. Boycott Beijing Winter Olympic་2022. Release 11th Panchen Lama and all the political prisoners. Remember 1962. Thank you, India. Beware, India. 167 Tibetan self-immolation since 1998. Tibet was an independent nation. ཐོག་མ་དེར་རྣམ་པ་ལྷན་རྒྱས་སྔ་དྲོ་བདེ་ལེགས་ཞུ་ཡ་ཡིན། སྔ་དྲོ་བདེ་ལེགས་དང་ཨ་ནི་ད་ལྟ་ལྡི་ལི་ནས་ལྡི་ལི་བསམ་ཡས་གླིང་ནས་ཨ་ནི་ད་ལྟ་ཁོ་རང་ཚོ་གཞོན་ནུ་མི་13་ཞིག་འདུག་ཅིག་ནས་ཨ་ནི་སྦག་སྦག་སྒང་ལ་སྐོར་སྐྱོད་དུ་ཕེབས་གནང་ཤག་ཁོ་རང་ཚོ་གི་ཕེབས་དགོས་དོན་གཙོ་བོ་དེ་ད་ལྟ་རྒྱལ་སྤྱིའི་ཨོ་ལིམ་པིག་དང་ཨ་ནི་འབྲེལ་བའི་གི་ཨ་ནི་ལས་འགུལ་དུ་སྤེལ་ག་ཕེབས་གནང་ཤག་ཞུ་ཡིན། ཨ་ནི་ད་ལྟ་ས་གནས་ཁག་ཚང་མར་འདུག་སེ་ཕེབས་གནང་གི་འདུག་འདི་དང་ཨ་ནི་ད་ལྟའི་གི་ང་ཚོའི་བོད་པ་ཚོང་རྒྱག་ས་དང་སྤྱིར་བཏང་བོད་པ་ཡོད་ས་ཚང་མར་འདུག་ང་ཚོ་འདུག་སྐོར་སྐྱོད་གནང་གི་འདུག་ཞུ་ཡ་ཡིན་པ། ཁོ་རང་ཚོ་ཚང་མ་ཨ་ནི་མདང་དགོང་འདུག་ཆུ་ཚོད་7་པ་ལ་ང་ཚོ་ས་གནས་ལ་འདུག་འབྱོར་སོང་། ས་གནས་ལ་འབྱོར་རྗེས་ས་གནས་ཀྱི་ད་ལྟ་ཁོ་རང་ཚོ་བཞུགས་ས་མགྲོན་ཁང་དེ་ད་ལྟ་ང་ཚོ་རྫོང་ཁ་ཞུ་བདེ་གི་འདུག་ཕྱིན་མཐུན་རྐྱེན་གནང་སོང་བ། ཨ་ནི་ང་ཚོ་ཞལ་ལག་དང་དེ་གའི་དེ་ང་ཚོ་བུད་མེད་ཀྱི་འདུག་ཕྱིན་གོ་སྒྲིག་ཞུས་ཡིན། ཡིན་ནའི་ད་ལྟ་པ་ར་ལ་ཡང་སྦྱིན་བདག་གཞན་པ་འདུག་ཕེབས་བྱས་འདུག་ཕྱིན། མདང་དགོང་དགོང་དག་གི་ཞལ་ལག་དེ་ཡང་ཕྱི་ལོགས་ནས་འདུག་ཕེབས་གནང་ཤག་ད་ང་ཚོ་ཞོགས་ཀས་ཀྱི་ཞལ་ལག་སྦྱིན་བདག་དེ་ང་ཚོ་བུད་མེད་མུ་མཐུད་ནས་ཡིན་ཞུ་ཡིན། ད་ལྟ་དེ་གསོལ་ཇ་ཅིག་འདུག་བྱས་ནས་རྩེད་མོ་ཚོགས་ཆུང་འདུག་གོ་སྒྲིག་ཞུས་ཤག་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ལ་ད་དེ་རིང་གི་དེ་ས་གནས་ལ་ཕེབས་དུས་བར་ད་ང་ཚོའི་གི་ཅིག་དངོས་གནས་བྱས་ན་ད་སོ་སོའི་ངོས་ནས་གང་ཐུབ་ཐུབ་ཞིག་གནང་དགོས་ཀྱི་ཡོད་རེད། ད་ལྟའི་གི་དུས་ཚོད་ཛ་དྲག་པོ་ཡིན་དུས་བར་ན་ཨ་ནི་ས་གནས་ལ་མི་ཡིན་ནའི་གི་མི་ཆ་དཀོན་པོ། ཅིག་དུས་ཚོད་ཡིན་ནའི་ཛ་དྲག་པོ་དེ་འདྲས་ཤིག་སྐྱེ་དུས་བ་ནས་རྣམ་པ་ཚོ་ལ་ང་ཚོའི་གི་ད་བློས་འཁེལ་བ་ཅིག་ང་ཚོའི་གི་འདུག་ཕྱིན་གྲ་སྒྲིག་ཞུ་ཐུབ་མ་སོང་། དེ་དགོངས་སེལ་ཞུ་ཡ་ཡིན། ཨ་ནི་མ་འོངས་པ་ལ་ང་ཚོ་མུ་མཐུད་ནས་ཡང་གནས་སྟངས་དུས་ཚོད་བཟང་པོ་བྱུང་སོང་ན་ང་ཚོའི་གི་ལས་འགུལ་འདི་ག་ལ་དམིགས་བསལ་གྱི་ང་ཚོའི་གི་ཅིག་གྲ་སྒྲིག་གནང་ཡ་དེ་ཚོ་གང་ཐུབ་ཐུབ་གནང་གི་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་ད་ལྟ་ཁོ་རང་ཚོ་གི་ད་ལྟ་ཚོགས་གཙོ་ཆོས་འཕེལ་ལགས་ཁོ་རང་གི་འདུག་ཕྱིན་ནས་དེ་ལ་ས་གནས་ལ་ཕེབས་དགོས་དོན་དང་ལས་འགུལ་འདི་གི་དམིགས་ཡུལ་འདི་འདུག་ཕྱིན་འགྲེལ་བཤད་དོན་བསྡུས་ཤིག་འདུག་སྤེལ་གནང་གི་རེད། ཆོས་འཕེལ་ལགས་འདུག་གསུངས་གནང་། ཐུགས་རྗེ་ཆེ། ད་ལྟ་རབ་རྒྱས་གླིང་གི་ཨ་ནི་གཞིས་ཆགས་ཀྱི་མི་མང་ཡོངས་བྱས། ཨ་ནི་ད་ལྟ་འགན་གཙོ་བོ་ཞིག་ཨ་ནི་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལ་ཞུ་ཡ་ཡིན། དང་པོ་དེ་ལ། ཨ་ནི་ད་ལྟ་ང་ཚོའི་གི་ད་ལྟ་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་གྱི་དམིགས་ཡུལ་གཙོ་བོ་དེ་ད་ལྟ་ང་ཚོ་ཡོང་རྒྱུ་ད་ལྟ་ཕྱི་ཟླ་2་པ་ནང་ལོགས་ལ་ད་ལྟ་པེ་ཅིང་ལ་ཝིན་ཊར་ཨོ་ལིམ་པིག་དེ་རྩེ་རེད། ཨ་ནི་རྒྱ་ནག་དེ་ཨོ་ལིམ་པིག་རྩེ་ཡ་གི་རྒྱལ་ཁབ་ཅིག་འོས་པ་ཞིག་མ་རེད་ལ། ད་བོད་དོན་གཙོ་བོ་དེ་ང་ཚོ་འདི་འཁྱེར་བྱས་འགྲོ་གི་ཡོད་རེད། ཨ་ནི་འདི་མཉམ་པོ་ལ་ད་ལྟའི་ང་ཚོའི་བོད་པའི་གནས་སྟངས་དེ་འགྲེལ་བཤད་རྒྱག་ཡ་བྱས། ཨ་ནི་འདི་མཉམ་ད་ལྟ་བར་དུ་ང་ཚོའི་བོད་པ་མི་ད་ལྟ་སྐུ་ལུས་མེར་སྲེག་བཏང་མཁན་167་བྱུང་ཡོད་རེད། ཨ་ནི་འདི་འདྲའི་འགྲོ་ད་ལྟ་གནས་ཚུལ་འདི་འདྲའི་བྱུང་གི་ཡོད་ཙམ་པ་ལ་ཨ་ནི་རྒྱལ་ཁབ་རྒྱ་མི་རྒྱལ་ཁབ་འདི་འདྲ་ཞིག་ལ་ད་ལྟ་ཨོ་ལིམ་པིག་ཚོགས་ཡ་གི་ལས་འགན་འདི་ཏག་ཏག་ཞིག་བསྡད་ཀྱི་འདུག་ཡ་ལ་ནས་རྒྱལ་སྤྱིའི་སྡིངས་ཆ་ནང་ལོགས་ལ་གསར་འགོད་གསལ་བསྒྲགས་བྱས་ཡ་རེད། འགྲེལ་བཤད་རྒྱག་ཡ་རེད། ང་ཚོ་སྐོར་སྐྱོད་བྱས་དེ་ཚོ་ཚང་མ་བྱས་ར། ང་ཚོའི་གི་ད་ལྟ་འགོ་བཙུགས་ཡ་དེ་ཁ་སང་ད་ལྟ་ང་ཚོའི་ཚེས་10་Human Rights Day ཉིན་མོ་ལ་ཨ་ནི་ང་ཚོའི་འགོ་བཙུགས་ཡོད་རེད། ད་ལྟ་སྦེང་ལོར་མཐོ་སློབ་ནས་དེ་ད་ལྟ་སྦེང་ལོར་དུ་བོད་ཁྱིམ་སྡོད་ཁང་ནས་འགོ་བཙུགས་ཡོད་རེད། ཨ་ནི་དེ་རྗེས་ལ་མདང་དགོང་ང་ཚོ་དང་པོ་དེ་ལ་ང་ཚོའི་ད་ལྟ་གཞིས་ཆགས་དང་པོ་ཀོ་ལི་གྷལ་ཨ་ནི་ས་གནས་གཞིས་ཆགས་ད་ལྟ་དོན་ལྡན་གླིང་ལ་ང་ཚོ་བཅར་ཡོད་རེད། ཨ་ནི་འདི་ནང་ལོགས་ལ་ང་ཚོ་ལ་རྒྱབ་སྐྱོར་གནང་མཁན་བུད་མེད་ལྷན་ཚོགས་གཙོ་བོ་བྱས། ཨ་ནི་འདི་མཉམ་པོ་མི་ཁ་ཤས་ཤིག་ཡོད། ཨ་ནི་འདི་ཚོ་ཚང་མ་རྒྱབ་སྐྱོར་ཧང་སང་ཡག་པོ་གནང་སོང་། ཨ་ནི་འདི་རྗེས་ལ་ང་ཚོའི་ད་ལྟ་ཉིན་གུང་རྒྱབ་ལ་ང་ཚོ་མའི་སོར་ལ་ཕྱིན་ཡིན། ཨ་ནི་མའི་སོར་ལ་ཕ་གིར་ཕྱིན་རྗེས་ནས་གསར་འགོད་གསལ་བསྒྲགས་ད་ལྟ་གསར་ཤོག་ཁག་ད་ལྟ་མའི་སོར་ནང་ཡོད་ཀྱོག་གསར་འགོད་གསལ་བསྒྲགས་ཕལ་ཆེར་ཁག་17་18་ཤིག་མཉམ་པོ་ང་ཚོས་བཅར་འདྲི་བྱས། ཨ་ནི་འདི་ལ་ང་ཚོས་བོད་དོན་འགྲེལ་བཤད་བརྒྱབ། ཨ་ནི་འདི་ཚོ་དཔེ་ཡག་པོ་བྱུང་སོང་། ཨ་ནི་འདིའི་རྗེས་ལ་ཨ་ནི་མདང་དགོང་དགོང་དག་ཕྱག་ཚོད་7་པ་ལ་ཕལ་ཆེར་ང་ཚོ་ད་ལྟ་དེ་རབ་རྒྱས་གླིང་ལ་འབྱོར་སོང་། ཨ་ནི་ང་ཚོ་བུད་མེད་ལྷན་ཚོགས་ཚོགས་གཙོ་རྟ་མགྲིན་ལགས་གཙོ་བོ་བྱས། ཨ་ནི་རྒན་ད་ལྟ་ཕྱག་མཛོད་ལགས་རྫོང་དཀར་མཆོད་རྟེན་གྱི་ཕྱག་མཛོད་ལགས། ཨ་ནི་ཁོ་རང་རྣམ་པ་གཉིས་ང་ཚོ་ལ་གྲ་སྒྲིག་ཧང་སང་ཡག་པོ་གནང་ཤག་ཨ་ནི་འདི་ལ་ང་ཚོའི་ས་གནས་གཞོན་ནུ་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འདི་མཉམ་པོ་ལ་ད་ང་ཚོའི་ལས་འགུལ་གཞན་དམིགས་ཡུལ་གཙོ་བོ་བརྗོད་ད་ང་ཚོའི་གཞིས་ཆགས་ནང་ལོགས་སྐོར་ར་རྒྱག་ཡ་ཞིག་འདུག་འདི་ང་ཚོས་ག་རེ་བྱས་ནས་བྱེད་ཀྱི་ཡོད་ལབ་ན། ད་ང་ཚོའི་གཞིས་ཆགས་ནང་ལོགས་ལ་ད་མི་རབས་རྒན་པའི་དཀའ་ལས་རྒྱག་ཡ་རྒྱག་ཚར་རེད། ད་གཞོན་པའི་ལས་འགན་ཆགས་ཀྱི་ཡོད་ར། འདི་འགྲེལ་བཤད་རྒྱག་ཡ་ཆེད་དུ་ལ་ང་ཚོ་དམིགས་ཡུལ་གཙོ་བོ་འདི་བཟུང་བྱས་ནས། ཨ་ནི་ང་ཚོ་གཞིས་ཆགས་ནང་ལོགས་སྐོར་སྐྱོད་བྱས་བྱས། གཙོ་བོ་འདི་ད་ལྟ་ང་གཞོན་སྐྱེས་འདི་ཚོ་ལ་ད་ག་རེ་སེམས་ཤུགས་སྤར་ཡ་ཅིག་ད་དེང་སང་ང་ཚོའི་གཞོན་སྐྱེས་མང་པོ་ཞིག་ད་རང་གལ་ཆེ་བརྩི། རྩ་དོན་དེ་ཏོག་ཙམ་ཉམས་འགྲོ་མཁན་འདྲ་བོ་ཞིག་འདུག་འདི་ང་ཚོའི་དམིགས་ཡུལ་དེ་གཙོ་བོ་བཟུང་བྱས་ནས། ཨ་ནི་ང་ཚོའི་རྩ་དོན་སྒང་ལ་ཤུགས་རྒྱག་ཡ་དམིགས་ཡུལ་གཙོ་བོ་དེ་འདི་ཡིན། ད་ནི་གཞིས་ཆགས་ནང་ལ་སྐོར་སྐྱོད་བྱས་ཏེ། ཨ་ནི་འདི་མཉམ་པོ་ལ་ང་ཚོས་ད་བོད་དེ་རང་བཙན་གྱི་རྒྱལ་ཁབ་ཅིག་རེད་ལབ་ཙམ་པ། འདི་ང་ཚོས་ད་འཛམ་གླིང་ནང་ཡོངས་གྲགས་ལ་ཁྱབ་བསྒྲགས་བྱས་དང་། འདི་འདྲས་ཡིན་ལབ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། འདི་རྗེས་ལ་ད་ང་ཚོས་ད་ལྟ་སྤྱི་ཁྱབ་དྲུང་ཆེ་གིས་ཡང་ཚིག་གསུམ་ཞིག་བཤད་ན། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་གཙོ་བོ་ཨ་ནི་ང་ཚོའི་ཚོགས་གཙོ་ལགས་ཀྱིས་གསུངས་ཚར་སོང་། ད་དེ་རིང་ང་ཚོ་སྦག་སྦག་སྐོར་སྐྱོད་ཀྱི་དམིགས་ཡུལ་གཙོ་བོ་འདི་ད་པེ་ཅིང་ཨོ་ལིམ་པིག་སི་འདི་ད་2022 སྤྱི་ཟླ་2་པའི་ཚེས་4་ལ་འགོ་ཚུགས་ཀྱི་ཡོད་རེད། ད་འདི་ང་ཚོ་གི་འདི་ལ་སྐྱོན་བརྗོད་ངོ་རྒོལ་གྱི་ལས་འགུལ་ཅིག་རེད། འདི་ང་ཚོ་ཨ་ནི་སྦེང་ལོར་ནས་འགོ་བཙུགས་པའི་ཐོག་ནས་ཨ་ནི་རྒྱ་གར་གྱི་ད་ཅིག་མངའ་སྡེ་ཆེ་ཁག་ལ་སྐོར་སྐྱོད་བྱས། དེ་ནས་གཞི་ནས་མཐའ་མ་དེ་ལ་ཨ་ནི་ལྡི་ལི་ལ་མཇུག་བསྡུ་ཡ་ཞིག་རེད། ད་ད་རིང་གི་ང་ཚོ་ལས་འགུལ་གྱི་དམིགས་ཡུལ་གཙོ་བོ་འདི་ད་ག་རང་བྱས། འདི་དང་མཉམ་དུ་ཨ་ནི་ང་ཚོས་དགོས་འདུན་བཞི་ཙམ་ཡོད་ལབ་ཞུ་ཡ་ཡིན། དགོས་འདུན་དང་པོ་འདི་ཨ་ནི་Boycott Beijing Olympics བྱས། དེ་རྗེས་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཙོས་པའི་ཨ་ནི་བོད་ཀྱི་ཆབ་སྲིད་བཙོན་པ་ཆ་ཚང་མྱུར་ནས་མྱུར་དུ་གློད་གྲོལ་དགོས། ཨ་ནི་གསུམ་པ་དེ་ལ་ཡང་རྒྱ་གར་གྱི་གཞུང་མང་གཉིས་ལ་ཐུགས་རྗེ་ཆེ། Thank you India, Remember 1962 India. རྒྱ་དཀར་ནག་གཉིས་བར་ས་མཚམས་ཀྱི་དམག་འཁྲུག་ཆེན་པོ་ཅིག་1962་ལོ་ལ་ཤོར་ར། རྒྱ་གར་དེ་འདི་མ་བརྗེད་དྲན་རོགས་གྱིས། Beware India. རྒྱ་གར་གཟབ་གཟབ་གནང་། དོགས་ཟོན་གྱིས། རྒྱ་ནག་གིས་ག་རེ་བཤད་པ་རྣམ་འགྱུར་ག་རེ་སྟོན་པ་དེ་ཁོ་རང་ཚོས་ད་ག་རང་ལག་བསྟར་གནང་བ་ཅིག་ཁྱབ་ཀྱི་མ་རེད། འདི་དང་ཞོར་ལ་ཨ་ནི་ད་རྒྱ་ནག་གི་ད་ལན་གྱི་ཨོ་ལིམ་པིག་རྩེད་ཡ་དེ་ཚར་གཉིས་པ་འདྲ་ཆགས་འདུག་པ་རེད། དེ་སྔོན་ལ་མི་མང་ཚང་མས་ཀྱི་མཁྱེན་གསལ་རེད། 2008་ལོ་ལ་ཨ་ནི་ཁོ་རང་ཚོ་གི་Summer Olympics གོ་སྒྲིག་བྱས་ས་རེད། སྐབས་དེ་དུས་སྐབས་སུ་International Olympic Committee ཁོ་རང་ཚོ་གི་ཨ་ནི་སེ་ཀེ་ཊི་རི་མཆོག་གིས་ག་རེ་གསུངས་ལབ་ན། གཅིག་བོད་ནང་ལ་རེད། ད་ག་ནང་བཞིན་རྒྱ་ནག་ནང་ལ་ནི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་འདི་སྐྱོ་བོ་ཡོད་རེད། ཞན་པོ་ཡོད་རེད། ང་ཚོ་ཧ་གོ་གི་ཡོད། གལ་སྲིད་ད་ལན་དེ་ལ་ང་ཚོ་བོའི་ཀོཊ་བྱེད་དགོས་རེད་ཟེར་ན་གནས་སྟངས་གང་ཡོད་པ་དེ་ཡར་རྒྱས་འགྲོ་གི་བསམ་ན་བསམ་གྱི་མི་འདུག་དེ་ལས་ལྷག་རྒྱ་ནག་ཕྱི་སྲིད་དྲུང་ཆེ་གིས་ང་ལ་ཡིད་ཆེས་སྤྲད་སོང་། ད་ལན་གྱི་Summer Olympics དེ་ཚུགས་བཅུག་པ་རེད་ཟེར་ན་ཨ་ནི་མ་འོངས་པ་ཡར་རྒྱས་འགྲོ་གི་བསམ་ནས་དམིགས་ཡུལ་དེ་འདྲའི་འདྲ་བོ་ཅིག་ཐོག་ནས་ཁོང་ཚོ་གིས་ཨ་ནི་མུ་མཐུད་རྩེ་བཅུག་གི་ཡིན་ན་དེ་འདྲ་བོ་ཅིག་བྱུང་རེད། སྐབས་དེ་དུས་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་རེད། བོད་མི་རེད། དམངས་གཙོ་དོན་གཉེར་བ་རེད། ད་ཁྱོན་འཛམ་གླིང་ཡུལ་གྲུ་ཀུན་ལ་ངོ་རྒོལ་སྐྱོན་བརྗོད་ཤུགས་ཆེན་པོ་བྱེད་པ་རེད་ཟེར་ནས་མུ་མཐུད་ཚོགས་རེད། ད་ད་ལྟ་2022སླེབས་ཡོད་རེད། ད་ལོ་ག་ཚོད་ད་ལོ་མང་པོ་རྗེས་ལ་ད་ང་ཚོ་ད་དུང་མར་ཞིག་མགོ་ནས་ཕྱི་མིག་ཅིག་ལྟ་ཡོང་དུས་ཙམ་པ་2009་ནས་ཕྱིན་ནས་2022བར་དུ་ད་ལྟ་བར་དུ་བོད་ཕྱི་ནང་གཉིས་ལ་སྐུ་ལུས་ཀྱི་མཆོད་མེ་ཕུལ་མཁན་དཔའ་བོ་དཔའ་མོ་157་བྱུང་ཡོད་རེད། དེ་དང་སྦྲགས་བྱས་ནས་ད་ད་ལན་ད་ལྟའི་ཆ་ལ་ཅིག་ཉེ་དུས་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་ཅིག་ཏོག་དབྱིབས་ནད་རིམས་ཀྱི་ནད་ཡམས་ཆེན་པོ་ཅིག་ཁྱབ། འཛམ་གླིང་གང་སར་ལོག་ཌའུན་ཅིག་ཆགས་བསྡད་དུས་རྒྱལ་ཁབ་མང་པོ་ཅིག་ད་རྒྱ་ནག་ལ་ཞེན་པ་ལོག་ཡ་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་གྱི་ད་ག་ནང་བཞིན་འདི་སྔོན་ལ་ཧོང་ཀོང་གི་གནད་དོན་རེད། འདི་དང་འདྲ་བའི་ཐོག་ནས་ད་ལྟ་ཞིན་ཅང་གསུང་གི་འདུག་ད་ཞིན་ཅང་ལ་ཅིག་རྒྱ་ནག་གི་ག་རེ། Muslim minority community ཁོང་ཚོ་གི་ཨུ་གུར་བ་ཨུ་གུར་མང་པོ་ཞེ་པོ་ཅིག་concentration camp ལ་བདའ་བྱས་ཁོང་ཚོ་ལ་དྲག་སྤྱོད་སྤེལ་དགོས་རེད། མི་སྤྱོད་ལས་འདས་པའི་སྡུག་སྦྱོང་མྱོང་བཅུག་དགོས་ན་དེ་འདྲས་ཀྱི་གནས་སྟངས་ཅིག་ཚ་ཏོ་ཚ་ཏོ་ཆགས་སྡོད་དུས་ང་ཚོ་བོད་མི་ཚོ་གི་གོ་སྐབས་དེ་ཚོ་འཇུ་བའི་ཐོག་ནས་དམ་འཛིན་བྱེད་པའི་ཐོག་ནས་བོད་ཀྱི་གནད་དོན་རེད། ཧོང་ཀོང་གི་གནད་དོན་རེད། ཐའེ་ཝན་གྱི་གནད་དོན། ཞིན་ཅང་གི་གནད་དོན་དེ་ཚོ་གང་ཚང་མཉམ་རུབ་ཀྱི་ཐོག་ནས་ཁྲིད་ནས་ང་ཚང་མ་ནུས་པ་གཅིག་ཏུ་སྒྲིལ་བའི་ཐོག་ནས་ང་རང་ཚོ་གི་ལས་འགུལ་དེ་འདྲ་ཞིག་སྤེལ་བ་ན་དངོས་གནས་ནུས་པ་ཐོན་ས་རེད་བསམ་པའི་བསམ་བློ་དེ་འདྲ་ཅིག་ནས་སྤེལ་བ་ཡིན། ད་མི་མང་མི་ཉུང་བ་ཞིག་དེ་ཕེབས་ཤག་ངས་འདི་ལབ་དགོས་བསམ་སོང་། ད་ལྟ་ང་ཚོ་གཅིག་ང་ཚོ་བསྡད་དེ་རྒྱ་ནག་རྒྱ་གར་གྱི་ཡུལ་བསྡད་ཡོད་རེད། རྒྱ་གར་ལ་ཡུལ་བསྡད་ཡོད་དུས་ད་ཅིག་ང་ཚོ་ནམ་རྒྱུན་རྒྱ་གར་ལ་དུས་རྒྱུན་དུ་ནས་ཅིག་འབྲེལ་བ་བྱུང་དུས་ཙམ་པ་ང་ཚོ་གི་བོད་མི་གི་འཐབ་རྩོད་འདི་ལ་གང་ལྟར་རྒྱ་གར་ལ་ག་འདྲ་ཞིག་ནས་ཁེ་ཕན་ཡོད་རེད། འདི་འབྲེལ་བའི་ཐོག་ནས་ང་ཚོ་གི་འགྲེལ་བཤད་ཞིག་རྒྱག་ཐུབ་ན་དངོས་གནས་ཁོ་རང་རྒྱ་གར་ལ་དཔེ་ཕན་པོ་བྱུང་གི་རེད་བསམ་གྱི་འདུག་དཔེ་ཆ་བཞག་ན་ད་ཉེ་ཆར་ང་ཚོ་གྷལ་ཝན་ཝེ་ལི་གི་ཨིན་སི་ཌེན་ཊི་རེད་ན་རྒྱ་དཀར་ནག་གི་ས་མཚམས་ལ་རྩོད་རྙོག་འགྲོ་དུས་ར་རྒྱ་གར་གྱི་དམག་དཔུང་མང་པོ་ཅིག་ད་ཅིག་འདས་གྲོངས་ཕྱིན་རེད། ཞིང་གཤེགས་དཔའ་བོ་འགྲོ་རེད། ད་ག་ནང་བཞིན་གྱི་ད་ཅིག་རྒྱ་གར་གྱི་ཨ་ནི་ས་མཚམས་དམག་དཔུང་གི་འདི་ནང་ལ་ང་ཚོ་Special Frontier Force རེད། ད་འདི་གཙོ་བོ་འདི་ང་ཚོ་གི་བོད་མི་རང་གི་དམག་མི་ཆགས་བསྡད་ཡོད་དུས་ཨ་ནི་འདི་ཚོ་ང་ཚོ་བོད་མི་རང་གི་དམག་མི་རེད་ལབ་ནས་ངོ་སྤྲོད་བྱས་རེད། ད་ག་ནང་བཞིན་རྒྱ་དཀར་ནག་གི་ས་མཚམས་འདི་རྒྱ་གར་དང་རྒྱ་མི་གི་ས་མཚམས་མ་ཡིན་པ་བྱས་1959་ལོ་ལ་བོད་འདི་རྒྱ་དམར་པོས་ཧམ་བཟུང་བྱས་བྱས་འདིའི་རྗེས་ལ་བོད་དང་རྒྱ་གར་དང་རྒྱ་ནག་བར་ས་མཚམས་ཆགས་རེད་ལབ་ཡ་ཆོག་ར། ད་ག་ནང་བཞིན་ད་དམིགས་བསལ་གྱི་ད་ལྟ་བོད་འདི་འཛམ་གླིང་ནང་གི་third roof of the world ལབ་དགོས་རེད། འདི་ག་ཅིག་ཞུ་བ་རེད་ཟེར་ན། བོད་ནང་ལ་ཨན་ཊར་ཊི་ཀ་དང་ཨར་ཊིག་བཅས་ལ་ཅིག་འཁྱག་པ་ཡོད་ར། ད་ང་ཚོ་གི་ལེ་ཤར་ཟེར་ར། གི་ལེ་ཤར་གྱི་རི་ཛརབ་ཆེ་ཤོས་གསུམ་པ་དེ་ཆགས་པ་རེད། འདི་དང་མཉམ་དུ་བོད་ནང་ནས་རྒྱུག་ཆུ་ཆེ་ཤོས་རྒྱུག་ཆུ་ཆེ་ཁག་10་ང་ཚོ་ཨེ་ཤ་ཡ་ཕྱོགས་ལ་འགྲོ་གི་རེད། ད་འདི་བྲཧྨ་པུ་ཏྲ་རེད། ཧོ་ལི་གངྒཱ་རེད། རྒྱ་གར་གྱི་ཆོས་བྱེད་དེ་ས་ད་ནང་བཞིན་ཡང་ཏེ་འདི་ལྟ་བུའི་ད་རྒྱུག་ཆུ་ཆེ་ཁག་10་འགྲོ་གི་རེད། འདི་གི་འཛམ་གླིང་གི་མི་འབོར་ག་རེ་གཅིག་ཆ་ལྔ་ལས་ར་ད་1.5་བི་ལི་ཡོན་གཅིག་ལ་ཁེ་བ་བཟོ་དུས་ཙམ་པ་འདི་རྒྱ་གར་དང་ཐད་ཀར་འབྲེལ་བ་ཤོད། འདི་ཚོ་མི་མང་ལ་ར་སྤྲོད་བྱེད་ངོ་སྤྲོད་བྱེད་ཐུབ་པ་རེད་ཟེར་ན། ཨ་ནི་རྒྱ་གར་གྱི་ཡིན་ནས་ཅིག་ང་ཚོ་ག་རེ་རོགས་པ་བྱེད་དགོས་ལ་འདི་ལ་ལན་འདེབས་བྱེད་ཅིག་ང་ཚོ་གསལ་པོ་ཤོད་དུས་འདི་ང་ཚོ་འདི་འདྲས་ཅིག་བསམ་བློ་ཐོག་ནས་རྒྱ་གར་ལ་མཐུན་ཡོད་ཐོག་ནས་ང་ཚོ་འགྲེལ་བཤད་རྒྱག་ཐུབ་ན་ཕན་ཐོགས་པོ་བྱུང་གི་རེད་བསམ་གྱི་འདུག་ལགས་སོ། ཨ་ནི་མི་མང་རྣམ་པ་ཐུགས་རྗེ་ཆེ། དེ་རིང་སྣེ་ལེན་གཟབ་རྒྱས་ཞུ་བ་ལ་བཀའ་དྲིན་ཆེ། ས་གནས་ཁག་མང་པོ་ཅིག་ནས་སླེབས་ཡོད། ཨ་ནི་སྒེར་སོ་སོ་ངོ་སྤྲོད་བྱེད་རོགས་བྱེད། ཨོ་བཀྲ་ཤིས་བདེ་ལེགས། དགོངས་དག་ཨ་ནི་ངའི་མིང་ལ་ཚེ་རིང་ཆོས་འཕེལ་བྱས། ཨ་ནི་ད་ལྟ་ལས་ཐོག་ལྡི་ལི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཆགས་བསྡད་ཡོད་ལབ་ཞུ་ཡ་ཡིན། བསྐྱར་དུ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་དོན་ལྡན་ཡིན། ང་ལྡི་ལི་གཞོན་ནུ་གི་སྤྱི་ཁྱབ་དྲུང་ཆེ་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་དབང་རྒྱལ་པོ་བྱས། ཨབ་གན་ལགས་རེད་ལ། ང་ད་ལྟ་ལྡི་ལི་ས་གནས་གཞོན་ནུ་གི་PRO Public Relation Officer ཡིན་ལབ་ཞུ་ཡིན། ཨ་ནི་ང་ཚོ་ངོ་སྤྲོད་འདི་ད་ལྟ་ལེགས་བཤད་ལགས་ཀྱིས་ཚང་མ་འདུག་ཤིང་མུ་མཐུད་ནས་གནང་གི་རེད་ཞུ་ཡིན། ཨ་ལེ། ལེགས་བཤད་ང་ཚོ་ས་གནས་གཞོན་ནུ་གི་རྒྱུན་ལས་ལེགས་བཤད་ཡར་ལངས། ཁོ་རང་ང་ཚོ་རྩིས་པ། ཨ་ནི་ས་གནས་གཞོན་ནུ་ཧ་ཏོ་ཚོགས་གཙོ། ས་གནས་གཞོན་ནུ་ནེ་པཱལ་བྱམས་པ་གླིང་ནས། ཁོ་རང་བྱམས་པ་གླིང་ནང་ལ་ལས་རེད། ང་ཚོ་ནར་སི་ཆོས་སྐྱིད་ལགས། ཨ་ནི་ནེགསི་རོ་ནི་ཡུ་ཐ་ཧོ་གི་ས་གནས་གཞོན་ནུ་རྒྱུན་ལས། ཨ་ནི་དེ་ང་རང་ཚོ་བེ་ལ་ཀོ་པེ་རང་ནས་རེད་ལ། ཝོ་ལན་ཊི་ཡར་བྱས། ཨ་ནི་ཁོ་རང་ཚོ་དེ་སེམས་ཤུགས་ཅིག་ཡོད། ཨ་ནི་ང་ཚོ་ཟླ་བ་ལགས་བེ་ལ་ཀོ་པེ་གི་རའི་ཊར་ཞིག་རེད། ཨ་ནི་ཁོ་རང་བེ་ལ་ཀོ་པེ་ནས་བྱས་ད་ལྟ་ང་རང་ཚོ་ལྡི་ལི་གསར་པ་ལ་འཛུལ་ཞུགས་གནང་ཡ་རེད་ཞུ་ཡ་ཡིན། ཨ་ནི་རིན་ཆེན་ལགས་ཁོ་རང་མ་ན་ལི་གཞོན་ནུ་བྱས། རེད་བ། ས་གནས་ཀུ་ལུ་མ་ན་ལི། ང་ཚོ་འདི་ནང་ལ་འཛུལ་ཞུགས་བྱེད་མཁན་དེ་སིར་གཞོན་ནུ་རང་གི་མི་མ་གཞི་ང་ཚོ་ཁྱེད་ཁྱོན་ནས་ལེན་མེད་ཞུ་ཡ་ཡིན་ལ། ཨ་ནི་ས་གནས་གཞོན་ནུ་གི་ཧ་ཏོ་པུར་ཚོགས་གཞོན། ངོ་སྤྲོད་ཆུང་ཆུང་ཞིག་གནང་ཟེར་ན། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཚུལ་ཁྲིམས་ལགས། ང་ད་ལྟ་ས་གནས་ཧ་ཏོ་པུར་གྱི་གཞོན་ནུ་གི་ཚོགས་གཞོན་ཡིན། ཐུགས་རྗེ་ཆེ། ཇི་ཏེན་དར་ང་ཚོ་ཌ་རའི་ཝར་ལྡི་ལི་རང་ནས་ཡིན་ཞུ་ཡ་ཡིན་རེད་བ། ཨ་ནི་མེ་ཀ་ནིག་ང་ཚོ་ར་ཤིད་རེད་བ། ཁོ་རང་འདི་རེད་ད་ལྟ་ང་རང་སྦག་སྦག་ཞིག་ཨ་ནི་སྙན་གྲགས་ལགས་ཇ་ལན་དར་གཞོན་ནུ་གི་ཚོགས་གཙོ་རེད་བ། ད་རིང་ང་ཚོ་འདི་གཅིག་ཏུ་ངོ་སྤྲོད་བྱུང་ཡས་དེ་ང་ཚོ་ད་ལྟ་ད་ཚོགས་འདུ་ནང་ལ་ཨ་ནི་བྱུང་སོང་ཞུ་ཡས་ཡིན། ཚང་མ་གཅིག་གཅིག་ལ་བྱས་རེད་བ། ཨ་ནི་འདི་ནང་ལ་འཛུལ་ཞུགས་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ད་རིང་གི་བའིག་འཁོར་རྒྱུག་འདི་གི་ད་བའིག་གི་འགོ་ཁྲིད་མཁན་འདྲ་བོ་ཅིག་ང་ཆགས་བསྡད་ཡོད་ཞུ་ཡས་ཡིན། ཨ་ནི་འདི་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན་བ། ཨ་ནི་ད་མཐའ་མ་དེ་ལ་ནི་ང་ཚོའི་ད་ལྟ་རབ་རྒྱས་གླིང་གི་བུད་མེད་ལྷན་ཚོགས་གཙོ་བོ་བྱས། ཨ་ནི་དགོན་སྡེ་ཁག་བྱས། ཨ་ནི་མི་མང་ཡོངས་ལ་ང་ཚོ་ལ་རྒྱབ་སྐྱོར་གནང་བ་ལ་ལྡི་ལི་ས་གནས་གཞོན་ནུ་དང་བོད་མི་ས་ཡ་6་གི་སྐུ་ཚབ་བྱས་ན་ཚང་མ་ལ་ཐུགས་རྗེ་གནང་ལ་ཞུ་ཡ་ཡིན། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཐུགས་རྗེ་གནང་།